Chers voyageurs, Alright. pour la sécurité de Are we going? Nous vous rappelons que la circulation en trottinette est interdite. ཏོག་ཙམ་གུ་ཡངས་པོ་ཐོན་ར་ཡང་གོ་པྲོ་དེ་མར་བཏོན། གཞན་པ་ཡང་གཞན་མི་འདུག་ད། ཡང་སིས་ཊམ་ཡག་པོ་འདུག་ད། ཊི་ཀེ་ཊི་དེ་ཌའི་རེཀ་བཙུགས་ལྟར་ང་འགྲོ་ཡ་ཟེར་ནས་ཊི་ཀེ་ཊི་ཉོ་དགོས་འདུག་རྙིང་པ་ཊི་ཀེ་ཊི་འདི་མ་རེད་པས། རྙིང་པ་རེད། ཊི་ཀེ་ཊི། ཡོད་མ་ཊི་སི་དང་མཉམ་དུ་ཐོན་འདུག་མཉམ་དུ་ཐོན། དེ་ཕ་རིས་ག་ཅི་མེ་ཊོ་སི་ཊེ་ཤན་དེ་འགྲོ་ཤེས་ན་ཡ། སོ་སོ་འགྲོ་ཤེས་ན་ད་ལུང་པ་གཞན་པ་མེ་ཊོ་སི་ཊེ་ཤན་ཚང་མ་ལྷོད་ལྷོད་ཞིག་འགྲོ་ཐུབ་རེད་ལ། ག་ལ་ན་མེ་ཊོ་སི་ཊེ་ཤན་ཕ་རིས་ག་ཅི་ཁག་ཤོས་འགྲོ་ཡིན་ས་དེ་མགོ་རྙོག་པོ་འགྲོ་ཡ། ག་ལ་ན་ཅིག་ཡི་གེ་པུ་ར་ནི་ཧྥ་རན་སི་ག་ལ་བྲིས་ཤག་རོ་དེ། མཉམ་དུ་ཐོན་གྱི་རེད་ས། འོ་དེ་ཚོ་ཚང་མ། ད་ཊི་ཀེ་ཊི་མ་འགྲིག་ན་འོ་དེ་འདྲ་ལས་རེད། ད་ཊི་ཀེ་ཊི་མ་ཤེས་ན་ཡག་པོ་མེད་ན་འདི་ཤེས་ལས་ད། མཐོང་དང་མེ་ཊོ་སི་ཊེ་ཤན་ག་འདྲ། ཟིང་ཙོང་ཙི་དེ་གི་དེ་མེ་ཊོ་སི་ཊེ་ཤན། དེ་ཕ་ཡི་དེ་ཊི་ཀེ་ཊི་ཏོག་སར་དུ་ཀྱང་ས། མི་ས་དེ་དོ། དེ་ཊི་ཀེ་ཊི་དེ་ཏོག་གོ་དེ། དེ། ཚེ་འདི་ལ། ཚང་མ་ཡང་ཧྥ་རན་སི་བྲིས། ག་རེ་ག་རེ་མགོ་བོར་ཚུགས་མི་འདུག་ང་ཚོ་ཁོ། ཨའི་ཕེལ་ཊ་ཝར་ཁོ་ཨའི་ཕེལ་ཊ་ཝར་ལ་བསྟན་འོང་ནས་དེ། ཨའི་ཕེལ་ཊ་ཝར་དེ། སང་ཉིན་འགྲོ་ཡ་སང་ཉིན། དེ་ལ་འགྲོ་ཡ་རེད། དེ་འགྲོ་ར། དེ་ལ་འགྲོ་ཡ་རེད། ད་པུ་ར་འགྲོ་ཞིག་ད་འགྲོ་གོ། ཐོང་ད། པ་རིས་ཀྱི་ནང་ལོགས་དེ་ཟིང་ཙོང་དུ་ད་གས། དེ་ནས་ཡང་། བ་ལ་ཡ་ཚ་ཁ་ཚ་བོ་ཆ་ར་ལག་པ་གཉིས་ཆ་ཡ་སྦ་ཁུག་ནང་བླུགས་བྱས་ཡ། མོ་བལ་དང་གོ་པྲོ་དེ་ཟིན་བསྡད་ནས། ཡ་ལག་པ་ནི་སྦ་ཁུག་དེ་མར་ཅིག་བཏོན་དང་། གལ་སྲིད་མི་དེ་ཚོ་སྦྱར་ཁ་ཕྱིན་ན་ཚར་དོ། སྟོན་ཤེས། ཨེ་ལི་ཝེ་ཊར་ག་འདྲ་ཨེ་ལི་ཝེ་ཊར་ཨེ་ལི་ཝེ་ཊར་རེད་པ། དེ་ག་འདྲ་ག་འདྲ་ཁ་ཐུག་ཡུན་རིང་པོ་འདུག་གང་། This situation is just looking like a wow. Wow. Wow, perfect. Oh, ཚ་བ་ཡོད་ད། ཚ་བ་ཟེར་འགོ་ཚུགས་ཚར། No, no, ཅིང་ཅོང, Tibet. ཅིང་ཅོང་ལ་སྐྱེ། ནོ་ཅིང་ཅོང་ལ་ཊི་བེཊ་ལས་པོ། ཁོང་ཚོ་ལ་སྐྱེ། ཅིང་ཅོང་ལོ་ལས་དེ་གེ། གེ་མོ་ཤ་ཅི་ཏུ། ནོ་ཅིང་ཅོང་ཊི་བེཊ་ལས་པོ། གེ་མོ་ཤ་འགྲོ། ད་ཝལ་ད་དང་དེ། མེ་ཊོ། མེ་ཊོ་འདི་རེད་ལ་ཟིང་ལ་ནི་རེད་ལ། Oh my God. འདི་སྐམ་གྱི། གར་འདི་སྐམ། ཡ་ཡེ་ཤང་ས་ཏ་སི། མི་ནག་པོ་འདི་ལེན་པ། དངོས་གནས་དེ། རྩ་ལ་སླེབས་སོ། ངའི་ལག་པ་ཡ་ཕྱིས་པ་དེ། ཨ་པ་སི། ངེད་ཀྱི་ཡོ། གོ་པྲོ་དེ་ཡོ་ངའི་ཤེས་རབ་ཀྱི་བེག་ལ་རྒྱབ་ཏག་ལ་བཞག་ཡོད་པ་མ་ཇ་ག་ཕྱིས་པོ། གཞན་ད་འགྲོ་ཡ་རེད། གཞན་ད་འགྲོ་ཡ་ཟེར་ད་གི་ནག་པོ་དེ། དེ་འདྲ་འགྲམ་འགྲམ་སླེབས་འགྲམ་ལ་སླེབས་སོ། ཁོ་སྟོབས་པ་ཁྱི་གུ་སོ་མི་ཟེར། Oh my God. ད་དེ་གོ་པྲོ་དེ་ཁྱི་ད་དེ་ནི་ཁ་སང་པེ་རིས་ད་དེ་ཚོ་བི་ཌིའོ་ཁ་སང་ལ་ཡར་དེ་ནི། ངས་ཁ་ཆེ་ལོས་ད་ལྟ་ཉི་མ་རེ་རེ་ག་ཅིག་ཉི་མ་གཉིས་ད་ཉི་མ་རེ་རེ་ག་ཅིག་བི་ཌིའོ་དེ་ཚོ་མགྱོགས་པོ་མགྱོགས་པོ་ཕ་ཀར་ནང་ཕ་བླུགས་བྱས་ཡོད། གོ་པྲོ་ལ་ག་ཕྱིན་ན་བི། དེ་རིང་ཉིན་མོ་ག་ཅིག་ལ་ན་དེ་རིང་ག་ཅིག་ཀི་ལིབ་དེ་མེད་མེད་བྱས་རོགས། གཞན་པ་ངས་ཕ་མ་བླུགས་ག་ཕྱིན་ན་ཀི་ལིབ་གང་ཟག་ནི་ཁ་ཚང་ངས་འཇའ་ཞིག་གི་པུ་ར་ལ་ན་དཔེ་ས་ཡོད་པ། ད་དེ་དེ་ཚོ་གང་ཟག་འདིར་ཨེ་ཝ་རེ་སི་བར། ཨེ་ཝ་རེ་སི་བར་ལ་སླེབས་འདུག་རོགས་ཚོ། ཨེ་ཝ་རེ་སི་དེ། དེ་གང་ཟག་ད་ཌྲིང་སི་ད། པོ་ཏ་ལ་ལ་པོ་ཏ་ལ། No, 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 no. པོ་ཏ་ལ་འདུག་ལ་ཅོ་ད། སྟོང་པ་འདུག་ལ་ད་གང་བྱས་དེ་པར། འདུག་འདུག་ཁོ་རེ་ད། ཚ་བ་ཅིག་ཨོ་ཁེ་ཨོ་ཁེ། ད་ད་ལྟ་ཁ་སང་མདང་དགོང་དཔེ་ཡག་པོ་ཆགས་སོང་། ཨ་ནི་ཨོ་ག་ནའི་ཛི་དཔེ་ཡག་པོ་བྱས་ཤག་ཨ་ནི་ཊོག་ཤོ་ཡག་པོ་དཔེ་ཆགས་སོང་། ཨ་ནི་ང་ཚོ་མུ་བི་བརྗོད་ར་དེ་ཕར་སི་ཊའིམ་པབ་ལིག་ལ་སི་ཀི་རི་ནིང་བྱས་རེད། ཡིན་ནའི་དེ་མང་ཆེ་ལོ་ཆུང་བ་ལ་རང་རེད་ཤག་ར། ལོ་ཆུང་ཆུང་དཔེ་མང་པོ་སླེབས་ཤག་ཨ་ནི་ང་ཚོ་དམིགས་བསལ་ལོ་ཆུང་བ་དེ་ཚོས་དགའ་བོ་ཞེ་པོ་བྱས་སོང་། ཨ་ནི་ ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ཕྱི་ལོགས་ལ་ང་ཚོ་པར་རྒྱག་ཨ་ནི་བི་ཌི་ཡོ་འགྲོ་བཟོས་བྱེད་ར། ཨ་ནི་ང་ཚོ་ཡི་པོ་སི་ཊར་ལ་ཨེག་ཊར་གང་ཟག་གི་སའིན་རྒྱག་ཨ་ནི་ཁོང་ཚོ་གང་ཟག་གི་དེ་ཁྱེར་འགྲོ་སོང་། ཨ་ལོ་ཆུང་བ་ཚང་མ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། Thank you so much. ཨ་ནི་སབ་སི་ཀ་རའི་བར་མང་པོ་ཞེ་ཅིག་ཐུག་སོང་། ཨ་ནི་འོ་དེ་དཔེ་དགའ་བོ་བྱུང་སོང་ར། ཨ་ནི་ཡ་ཨ་ནི་ཡག་པོ་དཔེ་ཚགས་ཚུད་པོ་ཞེ་པོ་ཆགས་སོང་། ཁ་སང་ཨ་ནི་པེ་རིས་ཀྱི་མི་མང་རྣམ་པ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ། ཨ་ནི་སཔ་པོར་ཊི་དཔེ་ཡག་པོ་བྱས་སོང་ར། དགའ་བོ་ཞེ་པོ་བྱུང་། Alright. ད་དེ་རིང་ཉིན་མོ་དེ་ག་རེ། དེ་རིང་ཉིན་མོ་དེ་ད་པེ་རིས་དེ་ཏོག་ཙམ་ཆ་མེད་ཀྱི་དུས་ཚོད་དེ་རེད། དང་པོ་ཆ་མེད་རང་ཡང་མང་ཚོ་ཞོགས་ཀས་བྷི་རེག་ཕ་སི་ཟ། དེ་ནེག་སི་ང་ཚོ་ཕར་ཌའི་རེག་ཁོ་ར་ཤོ་དེ་ཧོལ་དེ་ལ་འགྲོ་རེད། འོ་དེ་ག་རང་རེད། ཨ་ནི་དགོང་དག་ཆགས་སོང་། That's it. ཁ་ཆེ་ཁ་ཆེ་མེད་ར་མ་སོང་། ད་དེ་རིང་ང་ཚོ་ཆ་མེད་ཡིན། ད་ལྟ་མ་བྷི་རེག་ཕ་སི་ཟ་ག་འགྲོ་ཡ། ད་དེ་རིང་ག་པར་འཆམ་པོ་འདུག་པེ་རིས། ཨ་ནི་ད་ཡོད་ར་མེད་ར་གཅིག་ཨའི་ཕེལ་ཊ་ཝར་ར། འོ་དེ་ད་འགྲོ་དགོས་ཡོད་ར། འོ་དེ་འགྲོ་པར་གཅིག་ད་རྒྱག་དགོས་ཡོད་ཆེ། གཞན་པ་ཁ་ཤས་ཅིག་ཡོད་རེད། ད་འོ་དེར་འགྲོ་འགྲོ་ཆོག Alright. ཨ་ནི་དེ། Sherab in the house. ད་ཤེ་རབ་ཏུ་འགྲོ་ཡ་རེད། ད་དེ་རིང་ཤེ་རབ། སིང་ལ་ང་འགྲོ་ཡ་རེད་ད། དེ་རིང་སིང་ལ་ང་འགྲོ་ཡ་རེད། ཨོ་ཁེ། ད་འགྲོ་ད། དེ་ལ་ཡོད་མ་ཕ་ལར་ཡིན་གཅིག་མིན་གཅིག་དགོས་རེད་ད། དེ་ལ་མ་ཕ་ལར་མེད་ན། འདི་ཟེར། ཨོ་ཁེ། ད་འགྲོ་བྷི་རེག་ཕ་སི་ཟ་འགྲོ། ད་ལིཕ། ལིཕ་ཆེན་པོ་དེ། Six people. མགོ་ཐུག་འགྲོ་འདུག་གོ་ཆེ། བག་ཚ་རོ་ལི་དེ། Happy, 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 one more. He's excited. He's excited now. ཨོ་ཁེ། ད་ང་ཚོ་ཁ་ལག་དང་པོ་ཁ་ལག་ཟ་ས་དེ་འགྲོ་དེ། སའིཌ་གང་ས་ལྟ་དེ་ར་ཤ་ཊར་གང་ས་ལ་ཡ་གྷ་ར་ཕིག་སི་ག་ཅིག་སི་པི་རེ་བྱས་ཡོད། དེ་འདྲ་མང་པོ་འདུག་སྙིང་རྗེ་མོ་འདི་འདུག་ཡ། སྙིང་རྗེ་མོ་ཕེ་ད་དེ་སའིཌ་པི་མཐོང་ད་ཕེ། འོ་དེ་དཔེ་སྙིང་རྗེ་མོ་ཞེ་པོ་འདུག་ཤ་ཊར་ཌའུན་བྱས་བཞག་འདུག་ཡ། སྒོ་ཕྱེ་དུས་ད་མཐོང་མ་ར། ཤ་ཊར་ཌའུན་བྱས་བཞག་འདུག་འདི་ཤ་ཚང་མ་ཞེ་པོ་མཐོང་འདུག་གི། པར་རྒྱག་གིན་ཡོད། ཁྲོ་ཡ་ཇོ། པར་རྒྱག་ད་རྒྱག་ཡོད་ཡ། པར་ཤི་མ་ཤི་རྒྱག་མང་པོ་མང་པོ་རྒྱག་འདུག་དེ། ག་འདྲས་བཞག་མི་འདུག་གི། ག་འདྲས་རྒྱག་ཤི་ཚང་མ་དེ། ཨ་མ། དེ་ལ་ཡོད་སྦག་སྦག་འདི་ཞེ་པོ་འདུག་ཡ། འཁོར་ལོ་གཉིས་ཆེ་བ་དེ། སི་ཀུ་ཊི་དེ། འདི་བཏང་མཁན་ཞེ་པོ་འདུག་ཊམ། ཊམ། ཁྱེད་ང་ཚོ་དེ་འདྲའི་འུ་ཕེབས་དུས། ཨོ་ཁེ། ད་ང་ཚོ་དེ། རྒྱ་ལ་ཀྲོ་སན་དཔེ་ཞིམ་པོ་འདུག་ཡ། ད་ཀྲོ་སན་ཚ་བོ་སུས་ལེན་འདུག་ལ་ཕུ་ལ་ལེབ་ལེབ་བྱས་སོང་ད། ཨ་མ། ནི་ཞིམ་པོ་ཞེ་པོ་འདུག་ད་དེ། ཁོ་ཚོ་ནི་ཞིམ་པོ་ཡོད་ལ། ཨོ་ཁེ། ད་ང་ཚོ་སིམ་ཉོ་ག་འགྲོ་དེ་ཡོད། ང་སིམ་ཉོ་ག་འགྲོ་དེ་ཡོད། ད་ང་ཚོ་གསུམ་གཅིག་པུ་ལྷག་སོང་། ཕ་རིས་ལ། ཡ་དེ། KFC། མེག་ཌི་དེ་འདུག་མེག་ཌི་དེ་འདུག་དེ། དེ་དེ་མེག་ཌི། བར་གར་ཀིང་། ཡ། ཙ་ཙ་ཙ་ད་སྙིང་རྗེ་མོ་འདྲ། ཡ། སིམ་ཉོ་ཁོ། ཨ་ནི་ཡ་དེ་ག་ལ་ཟེར་ན། ཡོ་ཡ་རེད་ལ། KFC འགྲོ་ད། ཞེ་དྲག་ཞིམ་པོ་མ་རེད། སིམ་རག་ས་མ་རེད། ད་དེ་ཚོ་ག་འདྲ་དེ། གྷ་ར་ཕིག་སི་ག་འདྲ་བྲིས་འདུག་ཧེ་ལོ་ཝིན། ཧེ་ལོ་ཝིན། དེ་སུ་ཤི། མ་ཀི། ཡ་ཀི་ཐོ་རི། སུ་ཤི། ཚེ་རིང་། ཁྱེད་རང་ཨ་ཅེ་ཚོང་ཁང་དེ་འདུག་དེ་ དེ་ལ་ཡོད་གར་སྙིང་རྗེ་མོ་འདུག་བས། ཟ་ཁང་ནང་ལོགས་བྱས། དེ་ལ་དམིགས་བསལ་ག་འདུག་ར། ཟ་ཁང་དེའི་ནང་ལོགས་བྱས། ཕྱི་ལོགས་ལ་ཁོ་ཚོ་ཤེལ་སྒོ་གི་འདྲ་ཡོད་ཁང་པ་འདྲ་བོ་བཟོས། འོ་དེ་ཡག་པོ་འདུག་ཚང་མ་དེ་ལ་ཡང་འོ་དེ་འདྲ་འདྲ་བོ་རེད་ཤག་ཡང་འོ་དེ་དམིགས་བསལ་ཞེ་པོ་ཞིག་འདུག་དེ་བ་ལ་ཡ། Assistant cameraman. ཨ་ས། སུ་ཡིན་ན། པེ་རིས། These are my shop. I just close it because, okay, today is Sunday. So my friend came from India, so I'm taking them for a tour to see Eiffel Tower and pyramid and Darjeeling. And Darjeeling. Yeah. But we are not getting the same. We lost it. ད་གེ་ཊི་ཆེན་པོ་རུ་སླེབས་ད། ད་ག་རེ་གེ་ཊི་ཡིན་ད་ཧ་གོ་མ་སོང་། ཨོ་རིན་པོ་གོ་པུ་རོ་མ་ལྟོས་ཕོན་མ་ལྟོས་མང་པོ་ཞིག་འདུག་གོ་པུ་ཅིག་Sugar. པུ་ལིས་རེད་ཀྱི་ཨེམ་བུ་ལན་སི་རེད་གོ་ཚུགས་མ་སོང་། པུ་ལིས་རེད་ཤག་པུ་ལིས། ཡང་མང་པོ་འདུག་ཡ། དེ་ལ་ད་པུ་ལིས་ཀྱི་ཇིབ་རེད། ཇིབ་ལ་བར་ཧ་ལ་བར་དེ། དེ་ལ་སི་པོར་ཊི་སི་བའིག་ཁ་ཤས་ཁ་ཤས་མ་མཐོང་། ཡང་ལེགས་ཡོད་གི་དུ་ཚོད་ཌུ་ཀ་ཊི་དང་འཛུགས་ཀྱི་འདུག་ཡ། ཨ་ནི་ག་ཊི་ཁ་ཤས་མཐོང་སོང་། ཨོ་ཁེ། ད་ང་ལ་སིམ་དང་ཚང་མ་རག་ཚར་སོང་། ད་ང་ལ་ཨིན་ཊར་ནེཊ་ཡོད་རེད། ང་ཁྱོད་ཚོར་གཅིག་སྟོན་འོ་དེ། ཝའོ་དེ། Look at this. དེ་འདིར་འདུག་ད། ཤ་ཚ་མོ་ཞེ་པོ་ཞིག་འདུག 1930, 1950 གི་ཨེ་རི་ཡ་འདུག་འདི་ནང་ལ་འདི་ཡོད་རེད་ཟེར། ཨ་ནི་འདི་བར་མཐོང་གི་འདུག་ཨ་ནི་གོས་ཐུང་ཇིན་གོས་ཐུང་གོ་ཆེན་པོ་ཅིག་བཞག་ཤག་འདི་ཡ་ད། ཨ་མ། འདི་གང་ཚ་ཤིང་སྡོང་། ནང་ལོགས་ལ་བྱིའུ་ཡོད་མང་པོ་འདུག་བྱིའུ་སྐད་གོ་གི་འདུག་ཁྱོད་ཚོ། དེ། ཝའོ། ཨ་ནི་དེ་ལ་ཊིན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 ་མཐོང་དང་། ཊིན་ཊིན་དང་ཀེབ་ཊེན་དེ་ཁོ་རང་གཉིས་དེ་ཞིག་དེ་ཞིག་ཀིས་ཏེ་དེ་ཞིག་ཊིན་ཊིན་རྒས་སོ་ཞེན་སར། This is beautiful. No, but it's a dead one only that they're saving. ག་རེ་འདྲ་བོ་འདུག་ད། Hey, these are real, yeah. དངོས་གནས་འདྲ་བོ་བཟོས་ཤག་དངོས་གནས་ཡིན་མིན་ཧ་གོ་མ་སོང་ད། འདི་འདིར་ཤག་ཝ། འདྲ་བོ་པོ་དེ་དངོས་གནས་ཡོད་འདྲ་བོ་འདུག་གི། དེ་འདི། དེ། Looks so real, right? Similar to this building. ཡ་དེ་ཚོ་དངོས་གནས་རེད་འདུག་ད། ད་ཅི་སྟོན་ས། ནི་ཤི་ཚར་ར་ནི་ཁོང་ཚོ་གིས་བདག་པོ་ཡག་པོ་རྒྱབ་སབ་ད་སོའི་ནང་ལོགས་བྱས་དང་པུ་ར་ཆི་ཁ་འདྲ་སྤྲད་དེ། Looks so real. ཧོ་དེ་འདྲ་རེད་ལ་ཡི། པེ་རིས་ལ་འཆམ་བསྡད་ཡོད་ལ་ཡི། དེ་སའི་ཀལ་ཅིག་འདུག་དེ་སའི་ཀལ་གང་ཚ། It's a electric འགྲོ་རེད་ཤག་ཨ་ཅག་ཅེ་བཏང་མེད་ད་ཡང་སའི་ཀལ། སའི་ཀལ་དེ་ཚོ་སྒྲིག་འཛུགས་དང་ལྡན་པ་བཞག་བཞག་ལ་ཡི། སྒྲིག་འཛུགས་དང་ལྡན་པ། རོ་ག་འདྲ་ཡག་པོ་བཞག་ཤག་ད་པེ་ཀིང་བྱས་ནས་ག་ལེ་རེད། This looks beautiful. གའུན་ལས་རོ་དེ་ལ་གའུན། ད་དེ་ཡི་རེད་དེ་གར་ཤི་ལོ་བ། དེ་ཡི་རེད་དེ་གང་ཟག་བེང་རེད་ཤི་བེང་། ད་ད་ཨ་མ། ས་དེ་ཤི་འདི་ཚང་མ། དེ་ཡང་། དེ་ཡང་བེང་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ཞེ་པོ་ཅིག་མི་ཕྱུག་པོ་ཞེ་པོ་དེ་འདྲ་ག་ཅིག་ས་པེ་ཤ་དེ་བ་ཤ་ཡ་ད། ཨོ། དེ་རིང་འདི་དེ་ལ་རླུང་ཏིས་ཉུང་བ་འདུག་ད། བིལ་ཌིང་དེ་ཚོ་གི་རླུང་བཀག་ཤ་ར། གོང་ཆེན་པོ་ས་ཆ་ལ་ནི་རླུང་བུན་བཀག་གི་འདུག་འདི་གོང་ཆེན་པོ་ས་ཆ་ཁ་སེ་ཀེན་ཌ་ར། སེ་ཀེན་ཌ་ཛོན། ང་ཚོ་ཐར་ཌ་ཛོན་དེ་སེ་ཀེན་ཌ་ཛོན། ཨ་ནི་རླུང་མེད་ད་སྐྱིད་ལ། ལྷོད་ལྷོད་རེད། རླུང་དེ་མྱང་བཅུག་དོ། དེ་འདི་ག་ནི་འདུག་ད། ལྕགས་ཕྱི་ལོགས་གང་ས་ལྕགས་ཀྱིས་བཟོས་བཞག་འདུག་དོན་གྲུ་ཆེན་པོ་དེ། དེ་ག་རེ་རེད་ཅེ་ན་ཧ་གོ་མ་སོང་། དེ་ག་རེ་རེད་ཧ་གོ་མ། རེད་ད་ད། དེ་ཊི་སི་ཊེ་ཌི་བེར། དེ་འོ་གི་ཀེ་ཧྥེ་དེ་ཚོ་ད་ཡོད་ཤ་ཚང་མོ་དེ་འདྲ་འདུག་ད་ཧུང་ནས་གང་ད་ཊེ་ཌི་བེར་ཅིག་སྐས་འཛེག་ལ་འགྲོ་དེ་ཤ། ཧེང་བྱེད་དེ་ཤ། ཨེ་སི་ག་ལ་ཧེང་བྱེད་དེ་ཤ། You know? ནི་ཇེར། Cafe Saint Honoré, Honoré ལེ། Alright, ད་ང་ཚོ་ཕརསི་ཊི་ཛོན་ལ་སླེབས་བསྡད་ཡོད། མེན་ཨེ་རི་ཡ་རེད་ཟེར་ད། འདི་དེ་བ་ལ་འདི་མང་པོ་ཡོད་རེད་ཟེར། མིའུ་ཛི་ཡམ། མིའུ་ཛི་ཡམ་མང་པོ་ཡོད་རེད་ཟེར་དེ་ལ། Yeah. Look at this. དེ་བ་ལ་མིའུ་ཛི་ཡམ་བྱས་ད་ལྟ་ཡ་མང་པོ་ཡོད་རེད་ཟེར། ང་ཚོ་དེ་སླེབས་བསྡད་ཡོད། དེ་བ་ལ་ད་ཊུ་རི་སི་ཊི་མང་པོ་ཞེ་པོ་ཅིག་འདུག Hotel du Louvre ལབ་དང་གང་ཞིག་ད་དེ་ཀློག་ཤེས་མི་འདུག་ད། ཁོ་ཚོ་གི་པྲོ་ནན་སི་ཨེ་ཤན་ཁག་ཁག་འདུག་ཨ། འོ་དེ་བཞིན། La Ciotat, La Brandestre, pronunciation. Card, card, postcard. Yeah. Yeah. This is the Paris. 네. 어디 나오는 거 탭 ཅན་ཕུལ་ཐེབ་ཐེབ་ལོ་ཡ་གོ་ཡིན་ན་ད་ལྟ་ཡ་དེ། ཝའོ། ད་དེ་ཊུ་རི་སི་ཊི་མང་པོ་འདུག་ད། ཚང་མ་ཊུ་རི་སི་ཊི་ཅན་རེད་ཤག་དེ། སྒོ་སྒང་ལ་དམར་པོ་ཡོད་དགོས་སོ། ལྗང་གུ་དམར་པོ་དང་ལྗང་གུ་ཡོད་དགོས་སོ། ཊེག་སི་འདུག་ཊེག་སི། ཊེག་སི་བི་ཨེམ་ཌབ་ལིའུ་འདུག་ཊོ་ཡོ་ཊ་འདུག་ཡང་ཨའོ་ཌི་འདུག་མང་ཆེ་ཊེག་སི་རེད། མར་སི་ཌི་སི་དེ་ཚོ་གང་ཚ་ཊེག་སི་རེད། འདི་ཞིག་སྟོན་པ་སོང་ཁྱོད་ཚོ་ལ། Discover your iris ལ་དོ། འདི་ཡོད་དཔེ་སྙིང་རྗེ་མོ་འདུག་གི་མིག་ཚ་བོ་དཔེ་ལྟ་སུ་སུ་ག་ཞིག་མཐོང་གི་མེད་ཨ་མོ། Let's see. ག་འདྲ་ལྟ་བ་ཡིན། སུ་སུ་ག་ཞིག་མིག་ལྟ་ཡ་འདུག་ར། Look at your iris ལ་དོ། ཨ་ནི་མིག་འདི་སོ་སོ་པི་རིན་ཨའུཊ་མར་བཏོན་ཡ་འདུག་བཏོན་བྱས་དེ་ལོ་ཀེ་ཊི་བཟོ་ཡ་འདུག་ཨ་ནི་གོང་ཆེན་པོ་རེད་ཤག་དེའི་ལོ་ཀེ་ཊི་གྲུ་བཞི་འདི་ལ་ཌོ་ལར་100་དེ་འདྲ་རེད་ཤག 150། ཁ་ཤས་89། འདི་110་རུ་རེད་ཤག་འདི་བཟོ་ཡ་དཔེ་ང་བཟོ་ཡ་དཔེ་སྤྲོ་སོང་ད་དེ་ར། འདི་བཟོ་ཡ་དཔེ་སྤྲོ་སོང་ནང་ལོགས་སྐད་ཆ་བཤད་པ། བཟོ་ཡ་སྤྲོ་སོང་དེ་ཡང་དེ་ཡང་ལམ་སང་རག་གི་མི་འདུག་དེ་ཤིབ་པིང་བྱེད་ཀྱི་འདུག་ར། འོ་བྱས་ནས་ད་ང་ས་རྒྱ་གར་རོ་རྒྱ་གར་ལ་ནི་ཤིབ་བྱེད་ཀྱི་འདུག་ར། ཤ་བསམ་ཤེས་པ་ད་སོང་བསམ་ས། ག་རེ། Camera shy. Wow. Posh the posh.